ད་ང་ཚོའི་སྐྱེ་བ་སྔ་ཕྱི་ཁྲིད་ཤེས་ཡོང་དུས་ཁྱེད་རང་ཚོ་ནས་དགོངས་པ་བཞེས་ཨ། ཚེ་ད་རེས་སོ་སོ་དུས་ཚོད་བར་ལ་ཡང་དགེ་བ་ཡག་པོ་བསགས། ལུས་ཀྱི་ཐོག་ནས་རེད་པས། ངག་གི་ཐོག་ནས་རེད་པས། ཡིད་ཀྱི་ཐོག་ནས་རེད་པས། དགེ་བ་ཧུར་ཐག་པ་ཐག་ཞིག་བསགས་ཐུབ་ན་སྐྱེ་བ་ཕྱི་མ་ལ་མི་ལུས་ཡོད་རེད། སྐྱེ་བ་ཕྱི་མ་ཡོད་རེད། མི་ལུས་ཡོད་པ་ཙམ་དུ་མ་ཟད་པར་ད་ལྟ་ནང་བཞིན་བཤད་ནས། འདི་ལྷ་སའི་ཁུལ་དང་བོད་ཆོས་ལྡན་ཞིང་ཁམས་འདི་འདྲ་ཅིག་ལ་ཚུར་སྐྱེས་བྱས། ཡང་བླ་མ་རྩ་ཆེན་པོ་ཅིག་གི་སྐུ་མདུན་ལ་ཡང་བཅར་བྱས། ཡང་དཔེ་ཁྲིད་དེ་ཚོ་ཉན། གསུང་ཆོས་དེ་ཚོ་ཉན་བྱས་སྡོད་ཐུབ་ཡག་དེ་ལས་ཡག་ཙམ་བྱུང་ན་ནི་གྲྭ་སའི་ནང་དུ་བ་ཕྱིན་བྱས་དཔེ་ཆ་བལྟས་ནས་དཔེ་རྒྱུན་ནས་ཞེ་པོ་ཅིག་སངས་རྒྱས་ཀྱི་བསྟན་པ་རེད། བོད་མི་རིགས་རེད། གང་ག་ལ་ཡང་ལག་རྗེས་བཞག་ཐུབ་ཡག་སོང་ནས་བྱས་རྗེས་བཞག་ཐུབ་ཡག་སོང་ནས་ཡག་པོ་དེ་འདྲ་ཡོང་གི་རེད་ཟེར་ནས་འོ་ད་དེ་དེ་རེད། ད་དེའི་གཙོ་བོ་སོ་སོ་རག་ལས་བསྡད་ཡོད་རེད་ཟེར་ནས་དེ་དེ་རེད་པ་ད། ད་ཡག་པོ་མ་བྱུང་བས་ནི་ཚེ་ད་རེས་མི་ལུས་ཐོབ་བསྡད་ཡོད་རེད་དེ། མི་ལུས་ཐོབ་བསྡད་པའི་བར་ལ་ཡང་ད་དུང་མི་ལ་དཀྲུག་ཤིང་བརྒྱབ་བསྡད་པ་རེད་པས། ཅིག་དུང་མི་ལ་ཞབས་ཞུ་གསོལ་བྱས་བསྡད་བྱས་རེད་པས། ཨ་ནི་ལྷ་བླ་མ་ལ་སྐུར་བ་བཏབ་བྱས་བསྡད་བྱས་རེད་པས། ལོག་ལྟ་འདྲ་མི་འདྲ་སྐྱེས་བྱས་བསྡད་བྱས་རེད་པས། ཐ་མལ་གྱི་སོ་ལ་སྡིག་པ་འདྲ་མི་འདྲ་མང་པོ་ཞིག་བསགས་བྱས་བསྡད་བྱས་རེད་པས། འོ་དེ་འདྲ་གི་རྐྱེན་བྱས་སོང་ན་སྐྱེ་བ་ཕྱི་མ་མི་ལུས་ཡིན་པའི་ངེས་པ་ཡོད་མ་རེད། སྡུག་བསྔལ་ནི་དམྱལ་བ་ལ་སྐྱེ་གི་རེད་ཞེས་བྱས། ད་ང་ཚོས་འགྲེལ་བཤད་ཐུགས་རྒྱབ་བསྡད་ཀྱི་ཡོད་རེད། ང་ཚོ་ནང་པ་སངས་རྒྱས་པའི་འགྲེལ་བཤད་རྒྱག་དུས་སྐད་ཆ་དེ་ལྟ། དེ་བཤད་དུས་ང་ཚོ་ནང་པ་སངས་རྒྱས་པ་གཅིག་ངོས་ནས་བསམ་བློ་བཏང་མིན་ན་མི་ཚེ་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས། དཔེར་ན་ཁ་ཆེ་གཅིག་ཡེ་ཤུ་གཅིག་ངོས་ནས་བསམ་བློ་བཏང་སོང་ན་མི་ཚེ་འདི་གལ་ཆེན་པོ་ཞིག་མེད་པ་ཆགས་པ་རེད། ག་རེ་ཟེར་ན་མི་ཚེ་འདི་ག་འདྲ་མང་ག་འདྲ་ཕྱིན་པ་ཆགས་སོང་ན་གཞུག་གུ་ལ་མི་ལུས་ཡིན་པ་100%་རེད། དེའི་རྗེས་མ་དེ་ལ་ནི་མི་ལུས་ཡིན་པ་100%་རེད། ག་རེ་ཟེར་ན་དཀོན་མཆོག་གིས་ག་དུས་ཡིན་ནའི་མི་ལུས་ཡིན་པ་དཔེ་གཏན་འཁེལ་བཟོས་ཚར་རེད་བ། དཀོན་མཆོག་གིས་ཡིན་ནའི་མར་རྩིས་བརྒྱབ་བྱས་གཏན་འཁེལ་ཚར། ད་དེ་འགྱུར་བ་འགྱུར་འགྲོ་བ་ཡོད་མ་རེད་ཟེར་ལབ་ཚར་ཙང་། ཨ་ནི་ང་ཚོ་སེམས་ཁྲལ་འཁྱེར་གྱི་མི་འདུག་ག་ཚེ་ད་རེས་ཅག་མ་འཁྲབ་བཞག་ནས་ལས་རྗེས་མ་མི་ལུས་རང་འཇགས་རེད་བ། ཡང་ཉམ་ཆུང་ཞེ་པོ་བྱས་སྡུག་རུས་ཞེ་པོ་བྱས་ཉམས་ལེན་ཡག་པོ་ཞེ་པོ་ཅིག་སྐྱེས། ཆོས་ནང་དཀར་པོ་ཞེ་པོ་བྱས་བསྡད་བཞག་ནས་ལས་རྗེས་མ་མི་ལུས་རེད། ཨ་ནི་ཧུར་ཐག་པ་ཐག་བྱེད་མཁན་དེ་ལ་ལས་ཁེ་བཟང་ཟེར་ཡ་མི་འདུག་ག་ག་ཅི་མ་ཅིག་འཁྲབ་བསྡད་མཁན་དེ་ལ་ལས་གྱོང་ཟེར་ཡ་མི་འདུག་ག་ཨ་ནི་ང་ཚོ་བོད་པའི་གཏམ་དཔེ་དེ་ཆགས་པ་འདྲ། རང་མགོ་ལས་ཞོ་ལྔ། ལུང་མགོ་ལས་ཞོ་ལྔ་ཟེར་ཆགས་པ་རེད། མི་སུས་ལྟ་རྒྱ་ཆེ་ཏོག་རེ་གཉིས་ཙམ་བཤད་དུས་དེ་གཞུག་གུ་མི་ལུས་རེད་འདུག་ག་མི། ཡང་ཧུར་ཐག་པ་ཐག་བཤད་བྱས་མི་ལ་དཔེ་སྡིག་པ་བསགས་མ་དགོས་པ་བཙོན་དུ་བྱས་ཤུགས་རྒྱབ་བྱས་འགྲོ་མཁན་དེ་གཞུག་གུ་མི་ལུས་བྱས། མི་ལུས་ལས་མ་འདྲ་ས་ཁེལ་མི་འདུག་ག་བཏང་སྙོམས་མི་འདུག་ག་དྲང་པོར་ཅིག་རྒྱུན་ནས་མེད་མགྱོགས་སུ། དངོས་གནས་བྱས་ན་ང་ཚོ་མི་ཚེ་འདི་ནང་ལ་ཆ་མཚོན་ན་ལས་ཡག་ག་ཕྱིན་ཏེ་ཡག་དགོས་མཁན་རེ་ཅིག་དགོས་རེད་པ། སྡུག་ཅག་ཕྱིན་ཏེ་སྡུག་ཅག་དགོས་མཁན་རེ་ཅིག་ཡོད་རེད་པ། དེ་མི་འདུག་ག་གཅིག་པུ་གཅིག་རྐྱང་། དེ་སོང་ཁོང་ཚོའི་ངོས་ནས་བསམ་བཏང་སོང་ན་ད་མི་ཚེ་འདི་དེ་ཙམ་གྱི་གལ་ཆེན་པོ་གལ་ཆགས་ཡོད་མ་རེད། དེ་འདྲའི་རེད་ཅི་རེད། སེམས་ཁྲལ་གལ་རྒྱག་ཡོད་མ་རེད། ད་རེས་ཡག་པོ་མ་བྱས་པ་བྱས་ཤི་ཁ་ཕྱིན་ན་རྗེས་མ་མི་ལུས་རེད། ད་ད་རེས་ཁྱི་ཡིན་མིན་ལས་ཡང་རེ་བ་རྒྱབ་མི་རྒྱབ་ཡ་ཁ་ཁ་ཡོད་མ་རེད། ད་སྡུག་པོ་ངོས་ནས་བསམ་བཏང་སོང་ན་རེ་བ་རྒྱག་མེད་པ་ཆགས་པ་རེད། མི་ལུས་ཡག་ས་ལ་ཅིག་ངོས་ནས་བསམ་བཏང་སོང་ན་སེམས་ཁྲལ་རྒྱག་མེད་པ་ཆགས་པ་རེད། དཔེར་ན་ཁྱི་དང་གླང་གོག་སོགས་དེ་འདྲ་ཡིན་ན་ད་རེ་བ་རྒྱག་ཁ་ཁ་ཆེན་པོ་ད་ག་དུས་ནས་ལས་ཁྱི་རེད་བ། ག་དུས་ནས་ལས་གླང་གོག་རེད་བ། ད་འགྲེལ་བཤད་རྒྱག་སྟངས་ཐུགས་སུ་ཡིད་བརྟན་ད་ཁྱད་མཚར་རེ་ཆགས་འགྲོ་གི་ཡོད་རེད་ད། ད་དེ་ང་ཚོའི་ནང་པའི་ཆོས་ལུགས་ཀྱི་འགྲེལ་བཤད་རྒྱག་སྟངས་རྩ་བ་ཉིད་ནས་མ་རེད། ད་ང་ཚོས་ག་རེ་ཁས་ལེན་གྱི་ཡོད་རེད་ཟེར་ལབ་དུས་དུའང་དཀོན་མཆོག་ཟེར་ཅིག་ཁས་ལེན་གྱི་ཡོད་རེད། རེད་དེ་དཀོན་མཆོག་དེ་སོ་སོ་ལ་ཡང་སློབ་སྟོན་བྱེད་མཁན་འགྲེལ་བཤད་རྒྱག་མཁན་སློབ་གྲྭའི་ནང་གི་རྒན་ལགས་དེ་ཚོ་ཞིག་འདྲེ་འདྲེ་རེད་ད་འདྲེ་འདྲེ་རེད་ད་འདྲེ་རེད་ད་བྱས་ནས་གསལ་བཤད་རྒྱག་མཁན་དེ་དཀོན་མཆོག་རེད། མ་གཏོགས་གཅིག་གིས་ང་ཚོའི་བདེ་སྡུག་ཡོངས་རྫོགས་དང་སྐྱིད་མ་སྐྱིད་ཆ་ཚང་ལ་གང་དཀོན་མཆོག་གི་ཕྱག་ལ་བྱས་བྱས། དཀོན་མཆོག་གིས་ང་ཚོ་ལེགས་ལེགས་བཟོ་བྱས་ནས་དཀོན་མཆོག་རེད། ང་ཚོ་བཙོག་བཙོག་བཟོ་བྱས་ནས་དཀོན་མཆོག་རེད། ང་ཚོ་ཡང་རིང་པོ་བཟོས་བྱས་ནས་དཀོན་མཆོག་རེད། ཐུང་ཐུང་བཟོས་ནས་དཀོན་མཆོག་རེད། དེ་འདྲའི་དཀོན་མཆོག་ལ་ཁ་ཁ་བཟོ་ཡ་ཡོད་མ་རེད། ང་ཚོས་དྲི་ཤོག་གཅིག་བརྒྱབ་པ་ཡིན་ན། ཆ་ཚང་ལོ་གང་གི་དཀོན་མཆོག་གི་ཕྱག་ལ་ཡོད་ན་དཀོན་མཆོག་ལ་དབང་ཆ་འདྲ་སུས་སྤྲད་པ་རེད་ཟེར་གཅིག་དྲི་མཁན་ཡིན་ན། ཟེར་ཡ་ཅིག་མ་གཏོགས་ཅིག་ག་གེ་ཞུ་ཡ་མི་འདུག་ག་འོ་དེ་འདྲ་མ་དྲིས་ལ་སྡིག་པ་བསགས་ཀྱི་འདྲ་ཟེར་གྱི་ནི་མ་གཏོགས་ཅིག་ང་ཚོ་ནི་ལུང་པ་ནང་ལ་ཡོད་པའི་ནང་ལ་ཁོ་དེ་འདྲའི་མང་ཚོགས་སྒང་ལ་ཡང་ཅིག་དཔེ་ཧམ་པ་ཚ་པོ་བྱས་བྱས་དཔེ་ལག་པ་བརྐྱངས་བྱས་ཞེ་པོ་བྱས་དེ་ཁོ་སུས་དབང་ཆ་སྤྲད་པ་རེད་ཟེར་ནས་ང་ཚོས་དེ་ལབ་ཆོག་གི་རེད་པ། དེ་ནས་བཤད་ན་ནི་དཀོན་མཆོག་དེ་དེ་འདྲའི་དབང་ཆ་ཆེན་པོ་དེ་འདྲ་སུས་སྤྲད་པ་རེད། དཀོན་མཆོག་ང་ཚོ་མང་ཚོགས་ཀྱི་འདེམས་ཤོག་གཡུག་བྱས་ཡར་བདམས་རྒྱུ་ནི་ཅང་མ་རེད་པ། དེ་རིང་ང་ཚོས་དཔོན་པོ་བྱེད་རོགས་ཅིག་བྱས་བྱས། དེ་སོང་ད་ང་ཚོ་དགོངས་པ་ཡག་པོ་བཞེས་དགོས་རེད་ད། ད་འདུག་བསམ་བཏང་དུས་ད་ང་ཚོས་སྐྱེ་བ་སྔ་མ་ཡོད་མ་རེད་པས། སྐྱེ་བ་ཕྱི་མ་ཡོད་མ་རེད་པས་ཟེར་ལབ་དུས་ད། སྐྱེ་བ་སྔ་མ་ཡོད་རེད། སྐྱེ་བ་ཕྱི་མ་ཡོད་རེད་ཟེར་གྱི་རེད། ད་ཨ་ནི་སྐྱེ་བ་སྔ་ཕྱི་དེ་དཀོན་མཆོག་གིས་བཟོས་ཞུ་མཁན་མིན་པ་ཡིན་ན་སུས་བཟོས་མཁན་རེད་ཟེར་ལབ་དུས་ད། ད་ལས་ཟེར་འོ་སྐད་ཆ་དེ་རེད་ད། ལས་ཟེར་ནི་ང་ཚོ་ནང་པ་གཅིག་པོ་གི་སྐད་ཆ་རེད། གཞན་དག་ལས་སྐད་ཆ་དེ་མ་ད་ལས་ཀྱི་ཚབ་ལ་ཡང་དཀོན་མཆོག་ང་ཚོས་ཆ་ཚང་ལོག་ལས་ཀྱིས་བཟོས་མཁན་རེད་ཟེར་བ། ཁོ་ཚོས་ཆ་ཚང་ལོག་ག་རེ་ཟེར་ན་དཀོན་མཆོག་གིས་བཟོས་མཁན་རེད་ཞེས་སྐད་ཆ་དེ་རེད། ད་ཆོས་ལུགས་གཞན་དག་གིས་འཛམ་བུ་གླིང་འདི་སྒང་ལ་ཡོད་དེ་འདྲ་ཆོས་ལུགས་གཞན་དག་གིས་ཆ་ཚང་ལོག་དཀོན་མཆོག་གིས་བཟོས་མཁན་རེད། དཔེར་ན་ང་ཚོ་མཆོད་པ་ཞིག་ཕུལ་གྲབས་བྱེད་དུས། ཅིག་འདི་ག་འདི་འདུག་སེ་སྐྱོར་བྱས་ཅིག་སྐྱོར་ཡ་འདུག་ག་ཨ་ནི་དེ་རིང་གི་ཁ་ལག་འདི་དཀོན་མཆོག་བཀའ་དྲིན་ལ་བརྟེན་ནས་བྱུང་བ་རེད། ཨ་ནི་དཀོན་མཆོག་ཐུགས་རྗེ་ཆེ་ཟེར་བྱས། འདུག་ཅིག་བཙུགས་ཡ་ཞིག་འདུག་ག་ད་ང་ཚོ་ནང་པ་འདུག་སེ་མ་བཙུགས་མ་གཏོགས་ཅིག་ཨ་ནི་ད་ལྟ་དེ་མ་རེད་ད། དཀོན་མཆོག་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད་ཟེར་ནས་དཀོན་མཆོག་བཀའ་དྲིན་དྲན་ནས་འགྲིག་གི་རེད། རེད་དེ་དེ་ཁ་ལག་བཟོ་མཁན་མ་བྱན་གྱིས་བཟོས་མཁན་རེད་མ་གཏོགས་དཀོན་མཆོག་གིས་བཟོས་མཁན་མ་རེད། དཀོན་མཆོག་ང་ཚོའི་མ་བྱན་མ་རེད། དེ་སང་ང་ཚོས་བསམ་བློ་ག་འདྲ་བཏང་དགོས་ཟེར་ན་ཚོད་ད་ལས་ལ་བརྟེན་ནས་བྱུང་ཡོད་རེད་ད་ཟེར་ནས་སྐད་ཆ་དེ་རེད་ད། ད་དེ་ང་ཚོ་ཡག་པོ་བསམ་བཏང་དགོས་རེད། ད་ལས་ཟེར་འདུག་ག་ལས་ཟེར་དེ་ང་ཚོས་བསམ་བློ་བཏང་དུས་ད་གཞན་དག་གོ་ཁག་པོ་དེ་འདྲ་ད་མཁྲེགས་པོ་དེ་འདྲ་བསམ་རྒྱུན་བཏང་དགོས་མ་རེད། ལས་ཟེར་དུས་ང་ཚོ་ག་རེ་ཟེར་ནམ་རྒྱུན་དུས་རྒྱུན་དུ་བཤད་དུས་ཡག་གི་ལས་ཀ་ལས་ཀ་ཟེར་བ་ད་ཅི་ཁོས་ལས་ཀ་དེ་འདྲ་བྱས་ཤག་ཁོས་ལས་ཀ་དེ་འདྲ་བྱས་ཤག་ཟེར། ལས་ཀ་ལས་ཀ་ཟེར་ཅིག་ཡོད་རེད་པ། འོ་སྐད་ཆ་ད་ག་རང་དེ་ལྟར་ཐོས་པ་ག་གེ་ཅིག་ཡོད་མ་རེད། ལས་ཀ་ཟེར། ད་ལས་ཀ་ཡག་པོ་ཅིག་བྱས་པ་ནི་འབྲས་བུ་ཡག་པོ་ཅིག་ཡོང་གི་རེད། ལས་ཀ་ཡག་པོ་ཅིག་མ་བྱས་པ་ནི་འབྲས་བུ་ཡག་པོ་ཅིག་ཡོང་གི་མ་རེད་ཟེར། ད་ང་ཚོ་སྐད་ཆ་དེ་རེད། ད་ནི་ལས་ལ་བརྟེན་ནས་བྱུང་དུས་ཅིག་དང་ལས་ཀ་ཡག་པོ་ཅིག་གི་འབྲས་བུ་ལ་ཡང་འབྲས་བུ་ཡག་པོ་ཅིག་སྨིན་དུས་ཡག་སོ་བྱས་བྱས། ཐམས་ཅད་ལོ་གང་ག་ལས་ལ་བརྟེན་ནས་བྱུང་དུས་ཅིག་བྱས་ན། ལས་དེ་སུས་བསགས་པ་རེད་ཟེར་ན་ང་ཚོ་སྐད་ཆ་ཡོང་གི་འདུག་ལས་དེ་དཀོན་མཆོག་གིས་བསགས་རྒྱུ་རེད་པས། དཀོན་མཆོག་གིས་བྱས་རྒྱུ་རེད་པས། ང་ཚོས་བྱས་རྒྱུ་རེད་པས། སུས་བྱས་རྒྱུ་རེད་ཟེར་ལབ་དུས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མཛུབ་གུ་མར་བཙུགས་བྱས། ལས་དེ་ཁྱོད་རས་བསགས་རྒྱུ་རེད་ད་ཟེར་མཛུབ་གུ་མར་བཙུགས་པ་རེད། འགན་མར་སྤྲད་འདུག་ག་ཡེ་ཤུ་ཆོས་ལུགས་དང་ཁ་ཆེ་ཆོས་ལུགས་ནང་བཞིན་ལས་དེ་དཀོན་མཆོག་གི་ཕྱག་ལ་ཡོད་ཟེར། འགན་ཡར་སྤྲད་མི་འདུག་ག་འགན་མར་སྤྲད་སོང་། ཁྱོད་རས་བསགས་རྒྱུ་རེད་ད། དེ་བྱས་འདི་ད་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་སུ་ཆགས་ཟེར་ན་ང་རང་ཆགས། ང་རང་གལ་ཆེན་པོ་ཞེ་པོ་ཆགས། ད་ང་རས་ཧུར་ཐག་པ་ཐག་བྱེད་དགོས་ཀྱི་སོང་ཙང་། ང་རའི་དགེ་རྒན་ང་རང་རེད། ང་རའི་དགྲ་བོ་ང་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་ག་བདག་ཉིད་བདག་གི་གཉེན་ཡིན་ཏེ་བདག་ཉིད་བདག་གི་མགོན་ཡང་ཡིན་གསུངས་པ་རེད། བདག་ཉིད་བདག་གི་གཉེན་ཡིན་ཏེ་བདག་ཉིད་བདག་གི་དགྲ་ཡིན། ཁྱོད་རའི་དགྲ་བོ་དེ་ཁྱོད་རང་རེད། ཁྱོད་རང་མ་སྐྱིད་པ་བྱེད་དགོས་དེ་ཁྱོད་རས་བཟོ་རྒྱུ་རེད། ཁྱོད་རང་སྐྱིད་པོ་ཡོང་ཡ་དེ་ཁྱོད་རས་བྱེད་རྒྱུ་རེད། ཕྱི་ལོགས་དེ་མི་གཞན་དག་ཅིག་ལ་མཛུབ་གུ་བཙུགས་བྱས་འདི་བཟོས་སོང་ཕ་གི་བཟོས་བྱས་ཡོད་མ་རེད་ད། ཉི་མ་ང་ཚོ་སྤྱོད་འཇུག་ནང་ལ་སྤྱོད་འཇུག་ཁོ་མོས་ཞེ་དྲག་གསུངས་སོང་ང་། མཛུབ་གུ་མི་ལ་མ་བཙུགས་ཨ། མཛུབ་གུ་སོ་སོར་བཙུགས་ཨ། ཕྱི་ལོགས་ལ་བཙུགས་ས་ཡོད་མ་རེད་ད། ཕྱི་ལོགས་སུ་གཅིག་གིས་བཟོ་རྒྱུ་མ་རེད་ད་ཟེར་ཞེ་དྲག་གསུངས་སོང་ང་། ཧ་ལམ་གཅིག་སྤྱོད་འཇུག་ལེའུ་བདུན་པ་བརྒྱད་པ་དེ་ན་ཉིན་ལྟར་བཞིན་ཞིག་མཐོང་གི་འདུག་ག་མཛུབ་གུ་སོ་སོར་བཙུགས་དགོས་རེད་ཟེར་ནས། ད་ལས་དེ་སུས་བསགས་རེད་ཟེར་ལབ་དུས་ད་ལས་བསགས་སོང་དུས་གཞན་དག་ག་གེ་བསམ་བློ་མ་གཏོང་ཨ། ལས་བསགས་སོང་དུས་ག་རེ་བྱས་སོང་རྒྱུ་བསྒྲུབས་པ་རེད་ཟེར་ཞེས། ད་རྒྱུ་སྒྲུབ་ཟེར་དེ་ང་ཚོ་ག་རེ་ཟེར་ལབ་དུས་ད་བྱ་ཚིག་རེད་འདུག་ག་ང་ཚོ་བོད་པའི་སྐད་ཆའི་ཐོག་ནས་བསམ་བློ་བཏང་སོང་ན། བོ་ས་ག་ད་ག་ཚོད་སྒྲུབ་པ་སྒྲུབ་བྱས་བྱས་བྱ་ཚིག་ཆགས་བསྡད་ཀྱི་རེད། ད་བྱ་ཚིག་ཅིག་སླེབས་སོང་ན་ཡིན་གཅིག་མིན་གཅིག་གི་བྱེད་པ་པོ་ཞིག་དགོས་བསྡད་ཀྱི་རེད། བྱེད་པ་པོ་ཅིག་མེད་པ་དེ་བྱས་པའི་བྱ་བ་རེད་བྱས་བྱས་ང་ཚོ་དེ་རྒྱུན་བཟོ་ཤེས་ཀྱི་མ་རེད་པ། དཔེར་ན་དེ་རིང་ང་ཚོ་ཁྱིམ་ཚང་ནང་ལ་ཡང་འཁྱག་སྒམ་དེ་ཚོ་མར་སློག་ཕར་དུང་བའི་རིགས་ཚལ་ལམ་དེ་ཚོ་གང་ག་འོག་ཏུ་མར་གཡུག་བྱས་བསྡད་འདུག་ན་སུ་སླེབས་རེད། ཁོ་རང་འཁྱག་སྒམ་ནམ་རྒྱུན་བཞག་ས་དེ་བསྡད་ཤོག་མ་རེད། ཚལ་ལམ་རེད་དུང་བའི་དེ་ཚོ་གང་ག་ནམ་རྒྱུན་བཞག་ས་དེ་བསྡད་ཤོག་དཔེ་ག་ས་ག་ལ་དཔེ་གཏོར་བྱས་བཞག་དུས་དེ་གཏོར་མཁན་མི་གཅིག་སླེབས་བསྡད་པ་དེ་གསལ་པོ་ཞིག་ཆགས་པ་རེད། རྐུ་མ་སླེབས་པ་རེད་པས། དོ་བསམ་ནག་རྒྱག་མཁན་དེ་འདྲ་སླེབས་པ་རེད་པས། ཀྱག་ཀྱག་བྱེད་མཁན་རྩེད་མོ་རྩེ་མཁན་དེ་འདྲ་སླེབས་པ་རེད་པས། སུ་སླེབས་རེད། དེ་གཅིག་གིས་བྱས་པ་རེད་མ་གཏོགས་གཅིག་གིས་འཁྱག་སྒམ་ཁོ་རང་མར་ལོག་དེ་འདྲ་འདྲ་མ་རེད་པ། དུང་བའི་ཁོ་རང་ཕི་ནས་ཚུར་རྒྱུག་བྱས། ཁང་པའི་དཀྱིལ་དེ་ཚུར་རིལ་དེ་མགྱོགས་སུ་འདྲ། ཁོ་རང་གོམ་པ་རྒྱབ་བྱས་ཚུར་ཡོང་མགྱོགས་སུ་འདྲ་ཁེ་ཁེ་མ་རེད་པ། ད་གཞན་དག་གཅིག་གིས་དེ་འགུལ་སྐྱོད་རྒྱབ་བྱས་ལས་བྱས་བྱས་ཚུར་བྱེད་རྒྱུ་ཡིན་དུས་ད། ད་ལས་ཟེར་ལབ་ཡོང་དུས་ད་བྱེད་པ་པོ་ཟེར་ལས་བྱེད་མཁན། བྱེད་པ་པོ་ལས་བསགས་མཁན་གང་ཟག་ཟེར། དེ་དེ་ག་ལས་གསུངས་པ་རེད་ད། ད་ལས་ཟེར་དུས་ང་ཚོས་གཞན་དག་ལ་བསམ་བློ་བསྐྱོན་ནས་མ་གཏོགས་ཁོ་རའི་རྒྱུ་ཟེར་མཁན་དེ་རེད། ལས་ཟེར་དུས་ད་ཁོའི་རྒྱུ། ད་ནི་ང་ཚོ་འདྲ་མ་འདྲ་གང་ག་བཤད་ཆོག་གི་རེད། དེ་རིང་ང་ཚོ་འདིར་འཛོམས་ཡག་དེ་ང་ཚོས་ལས་ཤིག་བསགས་ཤོག་རེད། ང་ཚོས་རྒྱུ་ཞིག་བསྒྲུབས་ཤོག་རེད། ཨ་ནི་གཅིག་ན་བསགས་སོང་ནས་འདྲ་མ་འདྲ་ཞེ་པོ་ཅིག་ཡོང་དུས་ཡག་དེ་ང་ཚོས་རྒྱུ་ཞིག་བསྒྲུབས་ཤོག་རེད། ལས་ཤིག་བསགས་ཤོག་རེད། ཡང་དཔེ་སེམས་ནང་ལ་སྐྱིད་པོ་ཞེ་པོ་ཞིག་བྱུང་དོན་དག་འགྲུབ་པའི་བཀྲ་ཤིས་ལོ་ལེགས་ཞེ་པོ་བྱུང་བ་དེ་ཚོ་ང་ཚོས་རྒྱུ་ཞིག་བསྒྲུབས་ཤོག་རེད། ལས་ཤིག་བསགས་ཤོག་རེད། ཆ་ཚང་ལོ་གང་ག་རྒྱུ་ལ་བརྟེན་ནས་བྱུང་དུས་ཀྱི་རྐྱང་རྐྱང་ཆགས་བསྡད་ཀྱི་རེད། རྒྱུ་མེད་པ་ལ་རྩ་བ་ཉིད་ནས་ཡོང་ཁུར་ཤིང་མ། ཡིན་གཅིག་མིན་གཅིག་རྒྱུ་ཞིག་དགོས་བསྡད་ཀྱི་རེད། ད་འདི་ང་ཚོས་དཔེ་ཨ་ལེ་གཅིག་དཔེ་ཆའི་དོན་དག་གསུམ་རེ་དང་། ཆོས་ལུགས་ཀྱི་ནང་དོན་གྱི་དཔེ་གཏིང་ཟབ་པོ་ཞེ་པོ་དེ་ལ་གོ་དགོས་ཡ་ཅང་ཡོད་མ་རེད། ང་ཚོ་ད་ལྟའི་བར་དུ་མི་ཚེ་སྐྱེལ་བའི་དེ་ནང་ལ་ཡང་ཁ་ལོག་བྱེད་ཅིག་སྟོན་སྙིང་འདོད་ད། གང་ལྟར་ཞིང་ཁ་ཞིག་བཏབ་དགོས་ཀྱི་འདུག་ན་ལས་དེ་ལ་རྒྱུ་ཞིག་སྒྲུབ་དགོས་ཀྱི་ཡོད་རེད། དེ་ལ་ལས་ཞིག་བྱེད་དགོས་ཀྱི་ཡོད་རེད། ལས་ཀ་རྩ་བ་ཉིད་ནས་འགུལ་སྐྱོད་སྐོར་རྩ་བ་ཉིད་ནས་མ་བྱས་པ་ཞིག་ལ་ཡང་ཞིང་ཁ་ཡག་པོ་སྐྱེ་གི་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། ད་ཡང་འབྲོག་པ་བྱས་བྱས་ཅ་མང་བྱས་བྱས་བྱས་དེ་ནས་སྤུས་དག་པོ་ཞེ་པོ་ཅིག་དགོས་ཀྱི་འདུག་ན། ཡང་གཅིག་ནོར་དགོས་རེད། ནོར་འཚོ་དགོས་རེད། ནོར་ལ་བདག་པོ་རྒྱག་དགོས་རེད། འོ་མ་བཞོ་དགོས་རེད། འོ་མ་དཀྲོག་དགོས་རེད། ད་ལས་ཀ་ཕྱོགས་བསྡུས་ཡོད་རེད། ཨ་ནི་ལས་ཁུངས་ལས་ཀ་རེ་བྱས་བྱས་ཅིག་འདུག་ཨ་དེ་ཅིག་ཕོགས་རེ་བྱས་བྱས་རྐུབ་བཀྱག་རེ་བྱས་ཅིག་བསམ་བཏང་དུས་ཅིག་ཨ་ལས་ཨང་དང་པོ་སློབ་གྲྭ་འགྲོ་ཡ་ཡིན་བྱས་ནས་ཅིག་བསམ་བཏང་དགོས། རྒྱུ་མང་པོ་ཅིག་མ་གྲུབ་པ་ཅིག་ལ་ཡང་འབྲས་བུ་འགྲུབ་ཀྱི་ཟེར་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་དེ་རིང་ཁ་སང་ཕྲུ་གུ་ཡིག་ཚད་བཏང་ད་དོ། གང་ག་གང་སླེབས་བསྡད་ཡོད་རེད། ཟླ་བ་དྲུག་པའི་ནང་དུ་ཡིག་ཚད་བཏང་བསྡད་ཀྱི་ཡོད་རེད། གཞུང་ཞབས་པའི་ཡིག་ཚད་བཏང་གི་ཡོད་རེད། ལས་ཀའི་ཡིག་ཚད་བཏང་གི་ཡོད་རེད། ལས་ཀའི་ཡིག་ཚད་བཏང་བྱས་ལས་བྱེད་པ་ཆགས་པ་རེད། རྒྱལ་པོ་ལས་བྱེད་པ་ཆགས་པ་རེད། ཕོགས་ལེན་མཁན་ཆགས་པ་རེད་ཟེར་ལབ་ཡོང་དུས་ད། ལོ་མང་པོ་དཀའ་ལས་བརྒྱབ་པའི་འབྲས་བུ་ཆགས་ཤག་སློབ་ཆུང་ལོ་རིམ་དང་པོ་ཕྱིན་པའི་ཉི་མ་དེ་ནས། སློབ་གྲྭ་ཕྱིན་ནས་དཔེ་ཁུག་འཁྱེར་བའི་ཉི་མ་དང་པོ་ཉིན་ང་ནས་བྱས། དམིགས་ཡུལ་དེ་བཅངས་བྱས་འགྲོ་བསྡད་ཀྱི་ཡོད་རེད་པ། དེ་ནས་སློབ་འབྲིང་ལ་ཕྱིན་སོང་ང་། དེ་ནས་མཐོ་རིམ་སློབ་འབྲིང་ལ་ཕྱིན་སོང་ང་། དེ་ནས་སློབ་གྲྭ་ཆེན་མོ་ཕྱིན་སོང་ང་། ད་གཞི་ནས་དེ་ད་གྲུབ་འབྲས་དེ་སྨིན་བྱས། ད་ལས་ཀ་རག་རེད་ཟེར་གཞི་ནས། དེ་རྒྱུ་རྒྱུ་ནས་མེད་དུ་འགྱུར་གཅིག་དང་རྐྱེན་རྒྱུ་ནས་མེད་དུ་འགྱུར་གཅིག་ལ་ཡང་། ད་ལྟ་དེ་ལས་ཀ་རག་པ་ཟེར་ནས། ད་རྒྱུ་ལོ་མང་པོའི་སྔོན་ནས་གྲུབ་འདུག་ག་སློབ་ཆེན་མོ་ལོ་གསུམ་བྱས། མཐོ་སློབ་འབྲིང་ལོ་གསུམ་བྱས་དྲུག་བྱས། སློབ་འབྲིང་ལོ་གསུམ་བྱས་དགུ་བྱས། སློབ་ཆུང་ལོ་དྲུག་བྱས། ལོ་15་ཕྱིན་འདུག་ག་རྒྱུ་དེ་ལོ་15འི་སྔ་རོལ་ནས་གྲུབ་ཚར་སོང་བ། ད་རེས་འབྲས་བུ་དེ་གཞི་ནས་སྨིན་སོང་བ། ད་དེ་གཞི་ནས་སྨིན་སོང་བ། བྱས་ཙང་ང་ཚོ་དགོངས་པ་ཡག་པོ་བཞེས་དང་། ག་བ་དང་ག་བ་ག་བ་དང་ག་བ་ཡིན་པ་ཆ་མཚོན་ན་ལས། ང་ཚོ་རྒྱུ་སྒྲུབ་དགོས་ཀྱི་ཡོད་རེད་མ་གཏོགས་ཅིག་རྒྱུ་རྩ་བ་ཉིད་ནས་རྒྱུ་མེད་པ་ང་ཚོ་རྒྱུ་ནས་ཡོང་ཤེས་ཀྱི་མ་རེད། དཔེར་ན་ད་གིན་ང་ཚོ་འདི་ནས་མར་སྒོ་དེ་མར་ལྟུང་བཤགས་སྐྱོར་བ་རེད། ལྟུང་བཤགས་སྐྱོར་འདི་དང་ཁྱེད་རང་ཚོ་དེ་དཀྱིལ་ལ་ཡང་ལྟུང་བཤགས་ངག་ལ་འགྲོ་མཁན་ཁ་ལ་འགྲོ་མཁན་བྱས་བྱས་དཔེ་ཆ་ལྟ་མ་དགོས་པ་བྱས་སྐྱོར་མཁན་ཆོག་ཏུ་འདུག་ག་ཨ་ནི་དེ་རིང་ཐོལ་རྒྱག་གི་དེ་སྐྱོར་ཤེས་ཀྱི་ཡོད་རེད་པས་ཟེར་ན་མ་རེད། ཁ་སང་སྔོན་མ་དང་ང་ཚོ་ཞེ་པོ་སྦྱངས་པ་རེད། བློ་ལ་ཟིན་པ་རེད། ཀྱོག་ཀྱོག་རྒྱབ་ཀྱོག་ཀྱོག་རྒྱབ་ཀྱོག་ཀྱོག་རྒྱབ་སྦྱོང་བརྡར་ཞེ་པོ་ཅིག་སྤྲད་བྱས། ད་དེ་རིང་ཡིན་ནའི་མ་རྒན་ལགས་ཡིན་ནའི་མ་སྐུ་ཡོན་དུ་དུ་སྙིང་སྟོབས་ཐག་རིང་ལ་སྐྱོ་ཡ་ཡོད་པ་ཅིག་དུག་ཆགས་རྒྱུ་རེད་མ་གཏོགས་ཅིག་ཐོབ་རྒྱག་སྐད་ཆ་ཅིག་རྒྱུ་རྒྱུ་ནི་མེད་དུ་ཡོད་ཅིག་ལ་ཡིན་ཡང་རླུང་རྟ་རྒྱུག་ཅིག་བྱུང་བ་རེད་ཟེར་འདྲ་དེ་ང་ཚོ་རྒྱུ་ནི་མེད་པ། ད་ང་ཚོ་བོད་པའི་སྐད་ཆ་ནང་ལ་ཡང་སྐབས་རེ་སྐབས་རེ་ཁྱད་མཚར་དེ་འདྲ་ཡོད་རེད། དེ་རིང་རླུང་རྟ་ཞེ་པོ་རྒྱུགས་སོང་ང་ཟེར་སོང་རེད། དེ་རིང་རླུང་རྟ་ཞེ་པོ་རྒྱུགས་སོང་ང་ཟེར་ལབ་དུས་ད་རྒྱུ་དམིགས་བསལ་མཛུབ་གུ་བཙུགས་བྱས་འདི་བྱུང་བ་རེད་ཟེར་ལབ་ཡག་ཟེར་མཁན་མེད་པ་བྱས། འབྲས་བུ་ཡག་པོ་ཞེ་པོ་ཅིག་སྨིན་བྱས་ཅིག་ཕུན་སུམ་ཚོགས་པ་རེད། ད་དོན་དག་འགྲུབ་པ་ཞེ་པོ་བྱུང་བྱས། ཡིན་ནའི་རྐྱེན་འདི་འདྲས་ཅིག་དང་རྒྱུ་འདི་འདྲས་ཅིག་ལ་བྱུང་བ་རེད་ཟེར་ནས་མཛུབ་གུ་བཙུགས་ས་ཞིག་ཡོད་རེད་པས་ཟེར་ན་ཡོད་རེད་དེ། ང་ཚོས་ད་ལྟ་བློ་ཡུལ་དུ་ཧ་མ་གོ་བའི་གནས་ཚུལ་གྱི་འོག་ལ་ཡ། དེ་རིང་ང་ཆུ་སྲིན་འཁྲུངས་སོང་། རླུང་རྟ་རྒྱུགས་སོང་། ལམ་འགྲོ་རྒྱུགས་སོང་ཟེར་ཅིག་རེད་རེད། རྒྱུ་ཡོད་རེད། རྒྱུ་བརྒྱ་ཆ་100་ཡོད་རེད་ད། ད་དེ་རིང་ལམ་འགྲོ་རྒྱུགས་མ་སོང་ཟེར་དེ་དེ་རིང་ཁབ་སུའི་གནས་སྐབས་འདི་ལ་ཡ། ཐོབ་རྒྱག་སྐད་ཆ་གློ་བུར་རྐྱེན་ངན་པ་ཅིག་འཕྲད་བྱས། ལམ་འགྲོ་རྒྱུགས་མ་སོང་ཟེར་ནས་ལབ་ཡག་ཅིག་རེད། ང་ཚོས་བསམ་འདི་བཏང་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དངོས་གནས་བྱས་ན་འདི་ལ་རྐྱེན་ངན་པ་འཕྲད་ཡག་གི་རྒྱུ་རྐྱེན་ཡོད་རེད་པས་ཟེར་ན། གཅིག་བྱས་ན་ལོ་སྔོན་མ་དེ་ཁྱེད་རང་ཡག་པོ་མ་བྱས་མེད་འགྲོ། གཅིག་བྱས་ན་ད་རེས་ཟླ་བ་སྔོན་མ་དེ། གཅིག་བྱས་ན་བདུན་ཕྲག་སྔོན་མ་དེ། གཅིག་བྱས་ན་ཁ་སང་ཁེ་ཉིན། དེའི་འབྲས་བུ་ད་རེས་སྨིན་བྱས་ཡག་པོ་མ་བྱུང་ཡག་རྒྱུ་མཚན་དེ་འདྲ་ཡིན་གྱི་རེད། ཡང་མིན་ན་ཚེ་སྔ་མ་ལྟ་བ་ཡིན་གྱི་རེད། ཐག་རིང་པོ་ལྟ་བ་ཡང་ཡིན་གྱི་རེད་པ། དེ་སོང་ད་ང་ཚོས་རྒྱུ་ཅིག་གོ་བསྡད་ཀྱི་ཡོད་ད། རྒྱུ་དེ་ལ་ལས་ཟེར། ང་ཚོས་བཤད་སྡོད་ཡག་གི་རྒྱུ་དེ་ལ་ལས་ཟེར་ནས་འོ་ད་ཅིག་དེ་རེད་ད། ད་ལས་འདི་གཅིག་གིས་བསགས་དགོས་ཀྱི་རེད། གཅིག་གིས་སྒྲུབ་དགོས་ཀྱི་ཡོད་རེད་པ། གཅིག་གིས་མ་བསྒྲུབས་པ་ང་ཚོ་དེ་འདྲ་ཞིག་རྒྱག་བསྡད་ཤོག་མ་རེད། ལས་དེ་སུས་ཤེས་དགོས་ཟེར་ལབ་དུས་ད་ལས་ཀ་བྱ་བ་གྲུབ་འབྲས་ཟེར་མཁན་ཞིག་རེད་པ། ལས་ཟེར་ལབ་དུས་ད་འབྲས་བུ་ཟེར་མཁན་སོ་ཞིག་བསམ་བློ་བཏང་ན་གཅིག་ལ་ཡ། ད་དེ་འབྲས་བུ་དེ་སྒྲུབ་བྱེད་ཀྱི་རྒྱུ་གཅིག་དགོས་བསྡད་ཀྱི་ཡོད་རེད་པ། རྒྱུ་དེ་འདྲ་ཅིག་ལ་བརྟེན་ནས་འབྲས་བུ་དེ་འགྲུབ་ཀྱི་རེད། ད་དེ་ང་ཚོ་གསལ་ཤོས་ནང་གི་གསལ་ཤོས་ཆགས་བསྡད་ཀྱི་ཡོད་རེད། ང་ཚོ་དེ་ཚོ་མེད་མང་ཚོགས་དེ་གའི་ཆ་ཚོ་མེད་ནང་ལ་གསལ་པོ་ཞེ་དྲག་རེད། ག་རེ་ཟེར་ལབ་དུས་ད། ནད་ཅིག་ཡང་སྐྱེ་དགོས་ཀྱི་ཡོད་ན་ཡིན་གཅིག་མིན་གཅིག་ནད་ཅིག་མར་བལྟ་དགོས་རེད། དཔེ་ཁང་ཅིག་ཡང་སྐྱེ་དགོས་ཀྱི་འདུག་ན་ཡིན་གཅིག་མིན་གཅིག་དཔེ་ཁང་ཞིག་བལྟ་དགོས་རེད། ག་གེ་འགུལ་སྐྱོད་རྒྱག་མ་དགོས་པ་ག་གེ་བྱེད་མ་དགོས་པ་ཅིག་ལ་ཡ། སྟོན་ཁ་ཟླ་བ་བདུན་པ་བརྒྱད་པའི་ནང་ལ་ཡ། བཟོ་གྲྭ་ཁྱེར་བྱས་རྔ་ཁ་འགྲོ་ཡག་སོང་ན་ག་གེ་ཅིག་རག་མ་རེད། དཔྱིད་ཀ་ཐལ་ལེ་ཚུབ་ཚུབ་དཀའ་ལས་མ་བརྒྱབ་པ་ང་ཚོ་གཏམ་དཔེ་ཁོ་ན་ལ་ཡོད་པ། དཔྱིད་ཐལ་ལེ་ཚུབ་ཚུབ་དཀའ་ལས་མ་བརྒྱབ་པ་སྟོན་སྣུམ་ཚིལ་ཚིལ་དུ་ཡོང་གི་མ་རེད་ཅེས་བཤད་བྱས། ང་ཚོ་གཏམ་དཔེ་ཁོ་ར་ལ་ད་གསལ་གསལ་འདི་འདྲ་བཟོས་ཚར་རེད། དཔྱིད་ཀ་གཅིག་ལྷགས་པ་རེད་གངས་མ་ཆག་འདི་འདྲ་གི་དཀྱིལ་ལ་ཡ་ཐལ་ལེ་ཚུབ་ཚུབ་ཅིག་དཀའ་ལས་བརྒྱབ་བྱས། མོན་པ་རྒྱབ་ཐོག་དེ་གཅིག་ཡོར་བུ་ཕུལ་ལུ་ཕུལ། གཅིག་སོན་ཤུལ་བཞག་དེ་གང་ག་སྟོན་ཁ་ཨ་རུ་ཅི་རུ་ཞུ་ཡག་གི་ཐབས་ཤེས་ལ་ཡ་ང་ཚོ་བསམ་བློ་དེ་བཏང་བྱས་རེད་པ། དེ་ལས་རྒྱུ་ཞིག་དགོས་འདུག་ག་དཀའ་ལས་བཅས་རྒྱག་མ་དགོས་པ་ཞིག་དང་ཞིང་ཁ་བཅས་བཏབ་མ་དགོས་པ་ཅིག་ལ་ཡ། ཨ་ནི་སྟོན་ཁ་རྩྭ་རས་འཁྱེར་བྱས་མི་འབྲུ་ཆབ་ཁ་འགྲོ་ཡག་སོང་འདྲ། དེ་འདྲ་མེད་པ་ད་སྔོན་མ་སྔོན་མ་སྔོན་མ་ཏོ། དུས་ཚོད་རིང་པོ་ཞེ་པོ་ཅིག་ཏུ་ལོ་ཁྲི་མང་པོ་སྔ་ལོགས་ལ་ཡ། མ་རྨོས་པའི་ལོ་ཏོག་བྱས་བྱས། རྨོན་པ་རྒྱག་མ་དགོས་པར་ལོ་ཏོག་བསྡུ་ཡག་འདྲ། སྐབས་དེའི་ཚེ་དུས་དེ་ནི་མི་དེ་གའི་སོ་ད་སོ་ནམ་དབང་གི་ཡོད་ཟེར་གྱི་ཡོད་རེད་མ་གཏོགས་ཅིག་གིས་ཀྱང་མེད་པ། ད་ང་ཚོ་དགོངས་པ་བཞེས་ཨ། ལས་ཟེར་ཅིག་ཡོད་ད། ད་ལས་ཟེར་འདུག་ཨ། ལས་ཟེར་ཡག་འདི། སེམས་ཀྱི་བསམ་བློ་གཏོང་སྟངས་ཤིག་དང་འབྲེལ་ནས་ཀུན་སློང་གི་བྱ་བ་ཞིག་དང་འབྲེལ་ནས། ཨ་ནི་རྒྱུ་ཞིག་སྒྲུབ་བྱས་འབྲས་བུ་ཞིག་སྒྲུབ་ཡིན་པའི་ཁུ་ཐུག་དེ་ལས་དེ་འདུག་ཨ་ལས་ཟེར། ད་ཀུན་སློང་གསུམ་དེ་ཁ་ཁ་མེད་ནི་དེ་ལས་ཟེར་གྱི་ཡོད་མ་རེད་ད། ལས་བསགས་པ་རེད་ལས་བསགས་པ་རེད་ཟེར་ཤོར་བ། སེམས་ཀྱི་ནང་ལ་ཡང་བསམ་བློའི་བྱ་བ་ཞིག་དང་འབྲེལ་ཀུན་སློང་གི་བྱ་བ་དང་འབྲེལ་བྱས། དཔེར་ན་ང་ཚོ་ཀུན་སློང་ཟེར་ཡག་ཅིག་ཡོད་རེད་པ། ངས་འདི་བྱེད་ཨ། ངས་ཕ་གི་བྱེད་ཨ། ངས་འདྲ་བཤད་ཨ། ངས་འདྲ་ལན་འདྲ་འདྲ་རྒྱབ་ཨ་བསམ་བསམ་གི་འདི་འདྲ་གི་སེམས་ནང་ལ་ཡ་ཀུན་ནས་བསླངས་ཡོད་བྱས་འདི་བྱེད་འདི་བྱེད་འདི་བྱེད་བསམ་བསམ་གི། དང་པོའི་བསམ་བློ་གཏོང་ཡག་ཅིག་འདུག་བ་དེ་ལ་ཀུན་སློང་ཟེར། ད་དེ་དང་འབྲེལ་བའི་སྟེང་ནས་ཡག་གི་ཡིན་ནའི་འདྲ་སྡུག་གི་ཡིན་ནའི་འདྲ། བྱས་ཤོག་ཆ་ཚང་ལ་གང་ག་ལས་ཟེར་བྱ་བ་རེད། ད་ཀུན་སློང་གསུམ་ལས་ཁ་ཁྱེར་མེད་པ་ང་ཚོ་ལས་འགྲེལ་བཤད་རྒྱག་གི་བསྡད་ཤོག་མ་རེད། དཔེར་ན་ཆར་པ་ཞིག་བཏང་འདོད་དོ། ཆར་པ་ཁག་ཅིག་ང་ཚོ་ཐོག་ཁའི་སྒང་ལ་ཕར་བབས་སོང་བ་རེད། ཁག་ཅིག་ཞིང་ཁའི་སྒང་དུ་ཕར་བབས་སོང་བ་རེད། ཁག་ཅིག་ཕ་གིར་ཕར་ཡོད་དུ་འཇུག་ཆུ་དེ་ནས་དེ་ཕར་བབས་སོང་བ་རེད། ཁག་ཅིག་ང་ཚོ་དེ་ནས་མར་ཡོད་དུ་འཇུག་གཞུང་ལམ་སྒང་ལ་ཕར་བབས་འགྲོ་གི་ཡོད་རེད་པ། ད་ཆར་པ་ཁ་ཤས་ཅིག་ངའི་སྒོ་ཁ་ནས་བབས་ཡོང་གི་འདུག་བ། དེ་ཚོ་ལས་ཀྱི་ཡིན་ནམ་མིན་ན་ང་ཚོ་ལྟ་རྒྱུ་ཡོད་རེད་ད། ཁོ་རེ་ཆར་པ་ཁོ་རེ་གཅིག་ལྷགས་པ་རྒྱག་ཕྱོགས་དེ་འདྲས་ཀྱི་ཐོག་ནས་དཔེར་ན་གངས་འདྲ་བཏང་འདུག་ད། གངས་གཅིག་ཡིན་ནས་མར་ཡོང་དུས་ད་དང་པོ་ཡིན་ནས་མར་ཡོང་དུས་ད་དཔེ་ཕར་ཕྱོགས་ཕར་ཕར་ཡོད་རེད། ཨ་ནི་ལྷགས་པ་ར་རྒྱབ་ལྷགས་པ་ར་རྒྱབ་ལྷགས་པ་ར་རྒྱབ་ཚུར་འཐེན་བྱས་ཨ་ནི་ངའི་ཨམ་ཅོག་འདི་ཟ་བ་རེད་བ་ད། དེ་ཚོ་ལས་ཡིན་ནམ་མིན་ན་ད་ཁོ་རེ་ལྷགས་པའི་རྒྱག་ཕྱོགས་གཅིག་གིས་མ་གཏོགས་གཅིག་གིས་ལས་ཀྱི་དབང་གིས་ཁྱེད་རང་ཨམ་ཅོག་སྒང་ལ་ཟ་བ་རེད་ཟེར་ནས་ལབ་ཡག་ཡོད་ནམ་མིན་ན་དེ་དེ་ཁོ་དེ་འདྲས་དེ་འདྲས་ཅིག་རེད་བ། ད་ཡིན་ནའི་སེམས་ཀྱི་བསམ་པ་དང་འབྲེལ་ནས་ཅིག་ཀུན་སློང་གི་ཁྱད་པར་ཅིག་དང་འབྲེལ་བྱས། ངས་འདྲས་བྱེད་ཨང་ངས་འདྲས་བྱེད་ཨང་ངས་འདྲས་བྱེད་ཨང་བསམ། དེ་འདྲས་ཀྱི་ཁྱད་པར་ཅིག་དང་འབྲེལ་ནས་སྒྲུབ་བཞིན་འགྱོ་གི་རྒྱུ་ཐམས་ཅད་ལོ་གང་ག་ལ་ཡ་ལས་ཞེས་བྱ་བ་དང་སྐྱེ་ཞིག་དེ་ད། ད་ང་ཚོ་ཏོག་བསམ་བཏང་འདོད་དོ། ང་ཚོའི་ཆུ་ཚོད་24། ཕལ་ཆེར་ད་ཕལ་ཆེར་ལས་བསགས་འགྲོ་གི་ཡོད་རེད། གང་ལྟར་ལྟོ་ཆས་ཟ་འོ་ཟེར་ན་ལ་ངས་ཟ་ཨ་བསམ་བསམ་བློ་ཡོད་རེད། མི་ལ་སྐད་ཆ་བཤད་ག་ཟེར་ན་བཤད་ཨ་བསམ་བསམ་བསམ་བློ་ཡོད་རེད། སྐྲག་རེ་སྐྲག་འོ་ཟེར་ན་དེ་རིང་ཅིག་སྐྲག་ག་འགྲོ་ཨ་བསམ་བསམ་གི་དེ་འདྲ་གི་བསམ་བློ་ཞིག་ཡོད་རེད། ད་གང་ལྟར་ག་རེ་ཡིན་ན་ལས་ངས་འདི་བྱེད་ཨ་ཕ་གི་བྱེད་ཨ་འདི་བྱེད་ཨ་ཕ་གི་བྱེད་ཨ་བསམ་བསམ་ཀུན་སློང་སྔོན་ལ་འགྲོ་གི་འདུག་ཨ། དང་པོ་དེ་ཀུན་སློང་ཞིག་སྐྱེས་ཀུན་སློང་སུ་དུ་འདུག་ཨ་ཡར་ལས་ཀ་དེ་ཡང་ཀུན་ནས་བསླངས་བྱས་ཨེ་འདྲས་བྱེད་ཨ་ཕི་འདྲས་བྱེད་ཨ་ཟེར་མཁན་གྱི་ཕུ་རྒྱག་མཁན་གྱི་སུ་བཤད་བྱས་གཅིག་ཡིན་སྔོན་དེ་ཕྱིན་བྱས་འདིའི་གཞུག་གུ་དེ་སྐད་ཆ་མང་པོ་ཞིག་བཤད་སྡོད་ཡ་ཅིག་དང་ལས་ཀ་མང་པོ་ཞིག་བྱས་སྡོད་ཡ་ཅིག་ཡོང་བསྡད་ཀྱི་འདུག་ག་དེ་སོང་ད་ང་ཚོས་ལས་བསགས་ཤོག་ད། ལས་སྒྲུབ་ཤོག་ད་རྒྱུ་སྒྲུབ་ཤོག་རེད། བྱས་ཙང་ང་ཚོ་བོད་སྐད་ནང་བསམ་དོན་ཨ། ལ་བསགས་ལས་བྱས་དེ་རྒྱུ་དེ་བྱས། ལས་ཟེར་དུས་གཞན་དག་ག་གེ་བསམ་བློ་མ་གཏོང་རྒྱུ་རེད། ད་དཔེ་ལས་ཟེར་དུས་དང་ཡང་དཔེ་རྟགས་གསལ་དང་སྒོམ་རྒྱབ་མཚམས་བསྙེན་སྒྲུབ་བྱས། བླ་མ་ལ་བཀའ་འདྲི་དགོངས་སྐོར་ཞུ་ཞིབ་བྱེད་དགོས་མེད་འགྲོ་བསམ་ཤོར་ཏེ། དེ་འདྲའི་ག་གེ་བྱེད་ཀྱི་མ། ལས་ལས་ཟེར་དུས་ག་སུ་སུ་རྒྱུ་ཟེར་བ་དེ་ལྟར་ད། ད་ང་ཚོའི་ད་ལྟ་རྒྱུ་དེ་སུས་བསགས་ཡོད་ཟེར་ལབ་དུས་ད་རྒྱུ་དེ་སེམས་ཀྱིས་བསགས་ཡོད་རེད་ཟེར། ད་འདི་སུ་སུ་ང་ཀུན་སློང་སྐོར་རེད། འདུ་ཤེས་སྐོར་རེད། བསམ་བློ་སྐོར་རེད། ང་ཚོའི་ལག་པས་ལས་བསགས་ཀྱི་རེད་པས། རྐང་པས་ལས་བསགས་ཀྱི་རེད་ཟེར་ན། ལག་པས་ལས་བསགས་ཡོད་མ་རེད། རྐང་པས་ལས་བསགས་ཡོད་མ་རེད། ལས་དེ་གཙོ་གཙོ་སུས་བསགས་ཀྱི་རེད་ཟེར་ན་སེམས་ཀྱིས་བསགས་ཀྱི་རེད་ད། སེམས་ཀྱི་ནང་ལ་འདྲ་མ་འདྲ་དྲན། འདྲ་མ་འདྲ་དྲན། ངས་ཁོ་གཅིག་ལབ། ངས་མོ་གཅིག་ལབ། ངས་འདྲ་ཞིག་ལབ། ངས་འདྲ་ཞིག་ལབ་སོང་། ལས་ཆ་ཚང་བསགས་ཀྱི་ཡོད་རེད། དཔེར་ན་མི་ལ་ཡང་རྩོད་པ་རྒྱབ་འདོད་ཀྱི་སོ་ཞིག་ལངས། ཡིན་ནའང་ཁ་ནས་མ་རྩོད་པ་རྒྱབ་འདོད་ཁ་ཁེ་བྱས་ཤེས་མེད་པ་བྱས། ད་ངས་ཉི་མ་གཅིག་གསལ་བཤད་གྲ་མ་ཞིག་བརྒྱབ་པ། ཉི་མ་གཅིག་ལན་གྲ་མ་ཞིག་བརྒྱབ་ན་མ་གཏོགས་ཡོང་ས་མ་རེད་བསམ། ད་མཉམ་སྤྱོད་བྱེད་ཀྱི་བསམ་ས་ཞིག་ད་འདི་བར་དུ་སྡུག་རུས་བརྒྱབ་པས་ད་དེ་འདྲ་འཁྱོལ་ས་མ་རེད་བསམ་ས། ད་ཉི་མ་གཅིག་ཚུར་བཤད་ག་ད་ངས་ལྟ་མེད་དུས་བསམ་ས། སེམས་ནང་ལ་འདུག་བསམ་བྱས་བསྡད་བཞག་ན། ལས་བསགས་ཀྱི་ཡོད་ད། སྡིག་པ་ཡོད་ད། ཁ་ནས་མ་དོན་འདོད་ཡོད་མ་རེད། ལག་པ་སྒང་ལ་དོན་འདོད་ཡོད་མ་རེད། སྡིག་པ་ཡོད་རེད། ལས་བསགས་བསགས་པ་བསྡད་ཤོར་རེད། ལས་ངན་པ་ཉི་མ་རེ་རེ་བཞིན་དུ་ཡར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 ་འཕེལ་བྱས་སྡིག་པ་ཆེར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 ་འགྲོ་ཡ་ཆགས་བསྡད་ཡོད་རེད་མ་གཏོགས་གཅིག་གི། ལས་བསགས་ཟེར་དུས་ཡིན་གཅིག་མིན་གཅིག་གི་ལུས་ཀྱི་ཐོག་ལ་མ་ལས་དོན་དགོས་མ་རེད། ངག་གི་ཐོག་ལ་མ་ལས་དོན་དགོས་མ་རེད། ལུས་ངག་གི་སྟེང་དུ་མ་དོན་པ་ཞིག་དགོས་མ་རེད་ད། ལུས་ངག་གི་སྟེང་དུ་མ་དོན་ཡོད་ཟེར་ཁ་ཐུག་དེ་ལས་དེ་དུ། ལས་ཀྱི་ནང་ནས་བྱས་ན་རགས་པ་ཞེ་དྲག་ཆགས་ཚར། ད་ལས་དཔེ་ཆེན་པོ་ཆགས་ཚར་རེད། ཚབས་ཆེན་པོ་ཆགས་ཚར་རེད། ད་ད་ལྟ་ང་ཚོ་མང་པོ་ཅིག་ལུས་ངག་གི་ཐོག་ལ་དོན་དུ་འགྱོ་གི་ལས་མང་པོ་ཞིག་བསགས་ཤོར་ལ། མ་དོན་པ་བྱས་སེམས་ཀྱི་ནང་ལ་བསམ་བསྡད་འགྱོ་གི་ལས་ཁོ་རང་ང་ཚོས་བསགས་འདུག་བསགས་ཚར་རེད། ཧ་ལས་པའི་མང་པོ་བསགས་ཚར་རེད། མོ་ཊ་ཅིག་ནང་ཅིག་འགྲོ་མཁན་ཡིན་པ་ཆ་མཚོན་ན་ལས་སོ་སོ་མི་གི་མོ་ཊའི་རྒྱབ་ལོགས་མི་གི་བསྡད་ཤོར་རེད། ཨ་ནི་མི་ནས་ཡང་ཅིག་བལྟས་དེ་དང་ཡིས། ཅིག་མོ་ཊའི་ཁ་ལོ་བས་ཁྲིད་དེ། ལྟེ་བས་ཡག་པོ་ཞིག་བཞག་འདུག་ན། ལྟེ་བས་དེ་དོན་དུ་པབ་འགྲོ་གི་ནི་བསམ་ཚར་ཞིག་དེ་ཞུ་བ་དོ་མཚན་ཉུང་བ་དེ་དང་ཕན་ཞེ་པོ་ཐོགས་པ་བསམ་ཚར་ཞིག་དེ་ལས་བསགས་རེད། ག་རེ་ལས་བསགས་ཟེར་ན་རྐུ་མའི་ལས་བསགས་རེད། རྐུ་ཡོད་མ་དང་ལག་པ་འཐོམ་ཡོད་མ་དང་ག་གེ་བྱས་ཡོད་མ་དང་སེམས་ནང་ལ་བསམ་བྱས་རེད། ཡང་མཚམས་མཚམས་སོ་སོ་དུའང་བསྡད་དུས་དུ་ཅིག་མོ་ཊ་འདི་ན་འགྲོ་བསྡད་པའི་ཁ་ཐུག་ལ་ཡ། སོ་སོ་མ་ནེ་རེ་བསམ་དམིགས་བརྩེ་མ་རེ་བསམ་དུས་དུ་ཕོ་ཨ་དེ་ཅིག་ཨ་ཅག་ལགས་ཅིག་གིས་སྐད་ཞེ་པོ་བཤད་ཀྱི་ཡོད་རེད་པས། ཅོག་དེ་སྐད་ཞེ་པོ་བཤད་དུས་དུ། ཁ་དེ་ཅིག་ཤུགས་ཆེ་ནི་བསམ་ས་རེད། ཨ་ཁ་ལོ་ན་ཁ་མང་ལ་མ་ནེ་རེ་ཅིག་མ་བསགས་ཅིག་མ་ཕྱིན་པ་བྱས་སོང་། དེ་དུས། ལས་བསགས་རེད། ལས་སྡུག་ཅག་བསགས་རེད། ཡང་མི་ཁར་ཞུས་ཡོད་མ་གདའ། ཞུ་དགོས་མ་རེད། ལས་བསགས་ཟེར་དུས། བསམ་བློ་གུ་ཀྱོག་རྒྱག་ཡག་ཉེས་ཅིག་བརྟེན་ནས་ལས་བསགས་འགྲོ་གི་ཡོད་རེད་ད། དེ་རྙོག་དྲ་ཚ་པོ་ཞེ་པོ་ཆགས་ཚར་སོང་། བསམ་བློ་གུ་ཀྱོག་ཡག་པོ་ཅིག་ངོ་རྒྱག་གི་འདུག་ལས་ཡག་པོ་ཞེ་པོ་བསགས་ཀྱི་ཡོད། མི་ཡག་པོ་རེད་ཟེར་ནས་ཟེར། མི་ཡག་པོ་རེད་མ་ཟེར་ནས་མ་ཟེར། ལུས་ཀྱི་སྟེང་ན་ངག་གི་སྟེང་ན་མ་དོན་གྱི་ཡོད་ནའི་འདྲ་དོན་ནི་མེད་ནའི་འདྲ། བསམ་བློའི་གུ་ཀྱོག་རྒྱག་སྟངས་དེ་དང་བསམ་བློའི་འཁོར་ཕྱོགས་དེ་སྤུས་དག་པོ་ཡག་པོ་རྐྱང་རྐྱང་དང་འགྲོ་གི་འདུག་ན། ལས་ཡག་པོ་རྐྱང་རྐྱང་བསགས་བསྡད་ཀྱི་རེད། ཕྱི་ལོགས་ཐོག་ལ་ག་གེ་བསྡད་བཞིན་མེད་ན་ལས་ནང་ལོགས་བསམ་བློ་ནང་ལ་ཁྱད་མཚར་ནས་བསམ་བྱས་བསྡད་ཚེ། ལས་ངན་རྐྱང་རྐྱང་བསགས་བྱས་བསྡད་ཤོག་དེ་ལུས་ངག་གི་ཐོག་ལ་མ་དོན་མ་གཏོགས་ལུས་ངག་གི་ཐོག་ལ་མ་དོན་ན་དེ་རགས་པ་ཞེ་པོ་ཆགས་ཚར་རེད། ཉེན་ཁ་ལྗིད་པོ་ཞེ་པོ་ཆགས་ཚར་རེད། ཆེན་པོ་ཆགས་ཚར་རེད། ད་ང་ཚོ་འདུག་སེ་མི་ཚེ་ལ་ཡང་ཁ་ཕྱི་ལོགས་ཤིག་ཅིག་ལྟོས་ད། ང་ཚོའི་སེམས་ནང་ལ་འདྲ་མ་འདྲ་བསམ་ཤོར་རེད། སོ་སོའི་རོགས་པ་དེ་བསམ་ཤོར་རེད། པ་ཕ་བསམ་ཤོར་རེད། ཨ་མ་བསམ་ཤོར་རེད། འོ་མ་ལ་བསམ་ཤོར་རེད། ལས་ཁུངས་གཅིག་པ་བསམ་ཤོར། གྲོང་པ་བསམ་ཤོར། སྐབས་རེ་སྐབས་རེ་ཡི་གེ་ཆུང་ཆུང་ནང་སྐུ་ལ་བལྟས་རྗེས་བསམ་ཤོར། ཁྱད་མཚར་ཅིག་བསམ་འདུག་སྐུ་དེ་ནི་ཁྱད་མཚར་ཤང་ཆུང་ཆུང་རེད། ནཱ་ལེ་རེད་ཞིབ་ཏུ་སི་སི། ཁྱད་མཚར་ཅིག་བསམ་གྱི་ཡོད་རེད། ཁ་ནས་མི་ཤེས་ཀྱི་མ་རེད་བ། མི་ཁ་གསང་པོ་ཞེ་པོ་ཅིག་ཡོད་ན་མ་གཏོགས། ཁ་ཤས་ཡང་མི་སེམས་ནང་ལ་དྲན་ཚོད་ལོག་ཁ་ནས་མ་བཤད་དེ་ཉིད་ཀྱི་ཁ་གསང་པོ་ཟེར་ཅིག་འདུག་བ། ད་ང་ཚོ་ཡང་ཁ་གསང་པོ་རང་ཡོད་མ། སེམས་ནང་ལ་འོ་ད་གསང་ཐག་ཆོད་ད། འོ་ད་ཁྱོད་ནི་བསམ་ཡག་མང་དྲགས་པའི་གནས་ཚུལ་སོ་ཞིག་ང་ཚོ་ལས་དེ་སྐྱོར། ད་དེ་ང་ལས་བསགས་ཀྱི་ཡོད་རེད། ད་འདུག་སེ་ལངས་འདུག་དུའང་ད་དགོངས་པ་བཞེས་ཨ། གལ་ཆེ་ཤོས་ནང་གི་ཆེ་ཤོས་དེ་ཀུན་སྤྱོད་དེ་ཆགས་སོང་། སེམས་དེ་ཆགས་སོང་ཟེར། ད་སེམས་དེ་ཆགས་འདུག་ད། འོ་ད་སྐད་ཆ་དེ། ང་ཚོ་ནང་པ་སངས་རྒྱས་པའི་ངོས་ནས་བཤད་ན། ནང་པ་སངས་རྒྱས་པ། ནང་བསམ་བློ་དེ་གལ་ཆེན་པོ་ཞིག་ཆགས་པ་རེད། ནང་བསམ་བློ་དེ་སྲུང་ཐུབ་ན་སངས་རྒྱས་གོ་འཕང་ཐོབ་ཡག་ཡོད་རེད། ནང་པ་སངས་རྒྱས། ནང་བསམ་བློ་དེ་སྲུང་མ་ཐུབ་པ་ཡིན་ན། དམྱལ་བ་སྐྱེ་ཡག་ནང་པ་དམྱལ་བ་ཟེར་ཆགས་པ་རེད། ནང་པ་སངས་རྒྱས་ཟེར་ལབ་དུས་དུ་ཡག་ས་ངོས་ནས་མིང་བཏགས་སོང་ང་། ནང་པ་དམྱལ་བ་ཟེར་ལབ་དུས་དུ་སྡུག་ས་ངོས་ནས་བཏགས་སོང་ང་། གང་ལྟར་ནང་བསམ་བློ་དང་པོ་རྒྱག་ཐུབ་རུ་ཕྱིན་ན་ཡག་པོ་ཞེ་པོ་ཆགས་ཀྱི་རེད། ནང་བསམ་བློ་དང་པོ་རྒྱག་མ་ཐུབ་ན་ད་ཆ་ཚང་ཚར་ཚར་རེད། སྐུ་ཞབས་ཅིག་ཡི་གེ་དཔེ་ཆོས་གོས་གོན་བྱས་མང་ཚོགས་ཀྱི་དཀྱིལ་ལ་ཡང་བསྡད་བཞུགས་ཁྲི་སྒང་ལ་བསྡད། ངའི་བསམ་བློ་ནང་ལ་གང་བྱུང་མང་བྱུང་གང་ག་བསམ་གྱི་ཡོད་ན། སྡིག་པ་བསགས་ཀྱི་ཡོད་རེད་མ་གཏོགས་དགེ་བ་ཁྱོན་ནས་བསགས་ཀྱི་ཡོད་མ་རེད། བསོད་ནམས་རྫོགས་ཡག་གི་རྒྱུ་ལ་འགྲོ་གི་ཡོད་རེད་མ་གཏོགས་ཅིག་བསོད་ནམས་འཕེལ་ཡག་གི་རྒྱུ་ལ་རྩ་བ་ཉིད་ནས་འགྲོ་གི་ཡོད་མ་རེད། འདྲ་ཆགས་ཆགས་ཤིག་བསྟན་གྱི་ཡོད་རེད། ཡིན་མང་ཚོགས་ཀྱི་དཀྱིལ་གྱི་ཡིན་གང་འདྲས་དོན་བྱས། གཅིག་རེ་གཉིས་རེ་མང་པོ་བཤད་བསྡད་ཀྱི་ཡོད་དེ། སེམས་ནང་ལ་མི་ཚེ་སྐོར་ལ་རྐྱང་རྐྱང་དྲན་བྱས་སྡོད་ད། ད་མ་གཏོགས་དྲན་བྱས་སྡོད་ད། ཨ་ནི་བསོད་ནམས་རྫོགས་ཡག་ལས་ཀ་ཅིག་ཡོད་རེད་མ་གཏོགས་ཅིག་བྱས་ཙང་ད་བདག་པོ་དཀའ་ངལ་རྒྱག་དེ་ག་སེ་ང་ཚོ་སྤྱོད་འཇུག་ནང་ཕྱིན་སོང་ང་། སེམས་སྲུང་བརྟུལ་ཞུགས་མ་གཏོགས་པ་བརྟུལ་ཞུགས་མང་པོས་ཅི་བྱ། བསམ་བློ་དག་པོ་རྒྱོབ་ཨ། ད་འདུག་བསམ་བློ་བཏང་འདུག་ད་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཐོག་ནས་བསམ་བློ་བཏང་འདུག་ད་སེམས་སྲུང་ཡག་དེ་གལ་ཆེན་པོ་ཞིག་ཆགས་འདུག་ད། ང་ཚོ་གནས་སྐོར་འགྲོ་དུས་ཡག་སོང་འདུག་ད། རི་ལ་སྐོར་རྒྱག་ག་འགྲོ་ཡག་སོང་འདུག་ད། ཆོ་རྒྱུ་ནི་མེད་འཇོག་ལས་ཀ་ཆགས། རྒྱབ་ཆུང་གི་ལས་ཀ་ར། ག་རེ་ཟེར་ན་འདུག་ད་ཡི་རི་དེའི་རྩེ་དེ། སྨྱུག་མ་སྐྱེས་བསྡད་ཡོད་རེད་བྱས་པ་རེད། རྒྱུ་མཚན་དེ་རེད། ཆོ་མེད་འགྱོ་རང་རེད་ད་ད་ག་ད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 ུང་བསམ་བཏང་འདུག་ད་ད་སེམས་དེ་གལ་ཆེན་པོ་ཞིག་ཆགས་རེད་ད། སྤྱོད་འཇུག་མཁན་པོས་གསུངས་སོང་། ང་ཚོ་ད་སྟོད་ལུང་ཕྲན་ལ་མང་པོ་ཞུས་ཚར་ཡིན་པ། བརྟུལ་ཞུགས་ཟེར་ལབ་ཡོང་དུས་ད་སྤྱོད་པ། བྱེད་སྟངས། བྱེད་སྟངས་མང་པོ་ཞེ་དྲག་ཡོད་རེད། དཔེར་ན་ང་ཚོ་ཁ་ཆེ་ཚོས་ཆོས་བྱེད་དུས་ད་སྐད་ཤུགས་རྒྱབ་བྱས་ཆོས་བྱེད་ཀྱི་འདུག་ག་ད་ང་ཚོ་སྡུག་ཅག་རེད་ཟེར་བ་མ་ད་ཁོ་རང་རྣམ་པའི་ཆོས་རེད་འགྲིག་བསྡད་ཡོད་རེད། མི་ཁོ་རང་རྣམ་པས་སྐད་རྒྱབ་བྱས་ཆོས་བྱེད་ཀྱི་རེད། སྐད་ཁ་ཚ་ཤུགས་ཆག་རྒྱག་ཐུབ་པ་དེ་ཚོ་གིས་ཆོས་ཡག་གི་བྱས་པ་ཡིན་བཤད་པ་རེད། ཁ་བཙུམ་བསྡད་ནས་ཆོས་མ་བྱས་པ་རེད་བཤད་པ་རེད། ད་ཡང་ཁོ་རང་རྣམ་པས་འགྲེལ་བཤད་རྒྱག་སྟངས་ད། དེ་མེད་དེ་ཁོ་རང་རྣམ་པའི་རྒྱུ་མཚན་ཡོད་ཀྱི་རེད་དེ། དཔེར་ན་དཔེ་ཆ་རེ་སྐྱོར་ནས་ལ། སྐད་ཆུང་ཆུང་རེ་སྐྱོར་བྱས་དཔེ་རེ་ཆ་ཚང་མེད་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་འདི་རེ་ལབ་ན་ཆོས་མ་བྱས་པ་འགྲུབ་ཀྱི་རེད། སངས་རྒྱས་ཆོས་དང་དུ་ཅི་ཟེར་སྐྱོར་ནས་ནི་ཞེ་པོ་ཅིག་ཡོད་ཤག་གང་གའི་ཨམ་ཅོག་ནང་ལ་ཕར་གོ་འགྲོ་གི་ད་རྒྱུ་མཚན་འདུག་ག་ཡང་། གཅིག་ཏུ་གཅིག་དུད་འགྲོ་སྲོག་ཆགས་སུ་ལ་གྲངས་མ་འདྲ་གང་གའི་ཨམ་ཅོག་ནང་ལ་ཕར་གོ་འགྲོ་གི་ཡོད་རེད། དེ་སོང་ཙང་། དབྱངས་ཀྱི་ང་རོ་འདོན་བྱས་སྐད་རྒྱབ་ནས་སྐད་རྒྱབ་ནས་སྐད་རྒྱབ་བཤད་ན། ཆོས་བྱས་པ་འགྲུབ་ཀྱི་རེད་ཟེར། དཀོན་མཆོག་ཐུགས་མཉེས་ཀྱི་རེད། སེམས་ཅན་གང་ག་ཨམ་ཅོག་ནང་ལ་གོ་བ་བྱེད་དགོས་རེད། ད་དེ་ཡང་ང་ཚོ་རྒན་གོག་ཁ་ཅིག་འོ་དེ་འདྲ་ཡིན་པ། རྩེ་སྐོར་ལ་འགྲོ་དུས་ད་ལྟ་ལོ་ཡིན་ཕྱིན་དེ་པང་ཙི་སི་ལས་ནས། གང་ལྟར་སོ་སོའི་དེ་མོ་མི་དེ་གའི་གང་པའི་པར་ལེན་ཚར་རེད། མི་དེ་གང་གའི་ཨམ་ཅོག་ནང་ལ་གོ་ལེ་རེད་བྱེད་ཀྱི་ཡོད་ཀྱི་རེད་པ་མི། ད་དེ་མི་ཁོ་རང་རྣམ་པའི་ཆོས་ཀྱི་བྱེད་སྟངས་འགྲིག་འདོད་རེད། ང་ཚོ་སྡུག་ཅག་རེད་ཁ་ཁི་སི་ཡམ། ང་ཚོ་སུའི་སྡུག་ཅག་རེད་ཟེར་ན་ང་ཚོ་སྐྱིད་པོ་ཡོད་མ་རེད་པ། ཁྱེད་རང་ཚོ་ནང་པ་ཅིག་བྱེད་ཀྱི་འདུག་བ་དེ་ཏག་ཏག་དེང་མི་འདུག་བ་ཟེར་ན་ང་ཚོ་སྐྱིད་པོ་ཡོད་མ་རེད། ད་ད་ག་ནང་བཞིན་ཧིན་དི། ལྟོ་ཆས་རྒྱུན་ཟ་གི་ཡོད་མ་རེད། གོས་ལོག་ཡག་པོ་དེ་ཅན་ཁུང་པ་གང་འདུག་འདུག་ད་ལྟོ་ཆས་དོག་ཅིག་མི་གཡུག་ཤིང་གི་ཁ་ལུད་སྣབས་ལུད་སུ་འདྲ་ད། རྫས་སྙིགས་སུ་འདྲ་ད་རྫབ་རྫས་སུ་འདྲ་མང་ཅིག་ས་ཆ་ན་ཡོད་དེ་འདྲ་དེ་འདྲས་ཟས་བྱས་སྡུག་རུས་རྒྱབ་བྱས་ཚོང་སྐྱེལ་ཐུབ་ནས་ཆོས་བྱས་པ་རེད་བྱས་པ་རེད། ཆོས་བྱས་སུ་འདྲ་གཙོ་གཙོ་ག་སུ་འདྲ་གཟུགས་པོ་འདི་ལ་སྡུག་པོ་བཏང་དགོས་རེད། དགྲ་ཆེ་ཤོས་ནང་གི་ཆེ་ཤོས་དེ་སོ་སོའི་གཟུགས་པོ་དེ་རེད་ཞེས། ད་ཡང་ཁོ་རང་ཚོ་འགྲེལ་བཤད་རྒྱག་སྟངས་འདི། ང་ཚོ་སྡུག་ཅག་རེད་ཟེར་ཡ་ཡོད་མ་རེད་ད། བྱས་ཙང་ང་ཚོ་ད་ལྟ་ཆོས་ལུགས་ཡག་པོ་ཞིག་ཏུ་ཐུག་བསྡད་རེད། ཨ་ཙི་ད་ལྟ་སྟོན་པའི་ཆོས་ལུགས་ད་འདི་ཡག་པོ་ཞིག་རེད། དེ་འདྲའི་འགྲེལ་བཤད་རྒྱུན་རྒྱག་གི་ཡོད་མ་རེད་སྟོན་པས། ཁྱོད་རའི་དགྲ་ཁ་གཏད་སུ་རེད་ཟེར་དུས་ཁྱོད་རའི་དགྲ་ཁ་གཏད་ཁྱོད་རའི་ལུས་འདི་རེད། ཁྱེད་རང་ལུས་འདི་འདྲ་ཞིག་བླངས་འདོད་ཙང་འཚོ་རྒྱུ་ཡོད་པ། ན་རྒྱུ་ཡོད་པ། ལྟོགས་རྒྱུ་ཡོད་པ། རྒས་རྒྱུ་ཡོད་པ། དེ་འདྲ་ཞིག་བླངས་ཙང་ཨ་ནི་ཁྱེད་རང་མི་ཚེ་གཅིག་དཀའ་ལས་རྒྱུ་ཁྱེར་རེད། ད་རྒྱུ་མཚན་ཅི་ཡོད་པས་སུ་ཐུག་ག་ཡ། རེད་རེ་བ་མེད། ང་ཚོའི་གཟུགས་པོ་འདི་འཁྱག་རྒྱུ་ཡོད་རེད། འཚིག་རྒྱུ་ཡོད་རེད། ལྟོགས་རྒྱུ་ཡོད་རེད། ན་རྒྱུ་ཡོད་རེད། རྒས་རྒྱུ་ཡོད་ཙང་། ན་རྒྱུ་ཡོད་ཙང་ང་ཚོའི་སྨན་རིན་བསམ་བཏང་དགོས་བྱས་པ་རེད་བ། འཁྱག་རྒྱུ་ཡོད་ཙང་གོས་ལོག་དེ་གའི་བསམ་བཏང་ཁྱེར་བ་རེད་བ། ཁང་པ་དང་དེ་གའི། ལྟོགས་རྒྱུ་ཡོད་ཙང་ལྟོ་ཆས་དེ་གའི་བསམ་བཏང་ཁྱེར་སོང་བ་རེད་བ། རྒས་འགྲོ་གི་ཡོད་ཙང་ཏོག་ཅིག་འཚོ་བཅུད་ཅིག་ཅིག་མ་ད་ཅིག་ང་ཚོ་སྨན་དང་བྱིན་རླབས་དང་ཅིག་མང་པོ་ཞིག་ཡོད་མ་རེད་པས། དེ་གའི་ང་ཚོ་བསམ་བཏང་ཁྱེར་སོང་བ་རེད་བ། རྒྱུ་མཚན་བལྟས་ཏེ་འདུག་ག་གང་ག་མ་རེད་ཟེར་ཡ་མི་འདུག་ག་ཡང་། ད་འདི་སོང་ཙང་ཁྱོད་རའི་གཟུགས་པོ་དེ་དགྲ་ཁ་གཏད་བརྩི་དགོས་རེད། ཕྱི་ལོགས་གཞན་དག་སུ་གང་ན་དགྲ་ནང་དུ་སུ་རེད། སོ་སོའི་གཟུགས་པོ་རེད། གཙོ་སྡུག་པོ་དེ་ཉིད་སོ་སོའི་གཟུགས་པོ་དེ་རེད། དེ་སོང་གཟུགས་པོ་དེ་ལ་གོས་ལོག་ཡག་པོ་གཡོག་རྒྱུ་ཡོད་མ་རེད། ན་ནའི་ལས་སྨན་ཟ་རྒྱུ་ཡོད་མ་རེད། ནད་རྟགས་ཐེག་གི་འདུག་ན་ལས་གོས་ལོག་གོན་རྒྱུ་ཡོད་མ་རེད། འཁྱག་ནའི་ལས་གོས་ལོག་གོན་རྒྱུ་ཡོད་མ་རེད། ཁོ་ལ་ལྟོ་སྡུག་ཅག་དེ་གོས་ལོག་མ་གཡོག་བྱས། ཁོ་སྡུག་པོ་མང་ཐག་ཆོད་གཏོང་དགོས། སེན་མོ་ཞེ་དྲག་འབག་རྒྱུ་ཡོད་མ་རེད། སྐྲ་ཚོ་བཞར་རྒྱུ་ཡོད་མ་རེད། སྐྲ་གང་མང་རིང་རིང་། སེན་མོ་གང་རིང་རིང་། འདི་བཞག་དགོས་རེད། དེ་བྱས་ད་དེ་རིང་ཁ་སང་ཅིག་ང་ཚོ་ལུང་པ་དེ་ཅང་ཡོད་མ་རེད་དེ། རྒྱ་གར་དུ་སཱ་དྷུ་བྱས་བྱས་ཁོ་རང་ཚོའི་བླ་མ་ཡིན་ཟེར་གྱི་ཡོད་རེད། ཁ་ཤས་ལ་གོས་ལོག་ཡོད་མ་རེད། དཔེ་གཅེར་བུ་རེད། དམར་རང་སང་སང་རེད། ཁ་ཤས་ས་ལ་ཁྱུ་རེ་གི་སོང་ནས་བལྟས་ཟེར་མ་གཏོགས་ཡོད་མ་རེད། ད་དཔེ་ཁྱོན་ནས་དཔེ་ལོ་མང་པོ་གོས་ལོག་མ་གོན་པ་བལྟས་ཙང་དཔེ་དོ་བ་ད་དེ་དཔེ་གཡག་གི་ཀོ་སུ་ཆགས་ཅིག་ཀོ་སྐམ་དྲག་དེ་དེ་མགྱོགས་སུ་ཆགས། གྲགས་པ་མང་ང་ཅོ་རེ་ཅིག་ཨ་ར་མང་ང་ཅོ་སྐྲ་མང་། སེན་མོ་ད་དེ་དཔེ་ཞིའུ་ཐོག་གང་ཚད་མེད་འགྲོ་སོང་སོང་སོང་རེད། གོམ་པ་རྒྱག་ཁ་ཁ། ད་ཁོ་རང་ཚོས་ཆོས་བྱས་ཡིན་ཟེར་གྱི་ཡོད་རེད་ད། གཟུགས་པོ་དེ་ལ་དགྲ་ཁ་དེ་བརྩི་དགོས་རེད་ཟེར་གྱི་ཡོད་རེད།